ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་གནམ་གང་དང་ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་20་གཟའ་པ་སངས་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་ནང་པའི་དགེ་འདུན་པ་མཐོ་གྲས་ཁག་ཅིག་དང་ཨ་རིའི་གཞུང་ཚབ་ཀྱི་མི་སྣ་བཅས་སོ་སོར་མཇལ་མོལ་མཛད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་མཆོག་གིས་སུའེ་ཏེན་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། དེ་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་རྒྱུ་བཅས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་ནང་པའི་དགེ་འདུན་པ་མཐོ་གྲས་ཁག་ཅིག་དང་ཨ་རིའི་གཞུང་ཚབ་ལས་བྱེད་བཅས་སོ་སོར་མཇལ་མོལ་མཛད་འདུག། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་རྒྱལ་ས་ལྡི་ལིར་བདུན་ཕྲག་གཅིག་ཡས་མས་ཀྱི་མཛད་འཆར་ཆེད་ཕྱི་ཚེས་18་ཉིན་བཞུགས་སྒར་རྡ་ས་ནས་ཆིབས་ཞལ་བསྒྱུར་ཏེ། དེ་ཉིན་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པ་དང་། ཁ་སང་ཕྱི་ཚེས་19་ཉིན་མཛད་འཕྲིན་གྱི་ཐོག་མར་ཤྲི་ལང་ཀ་ནང་པའི་དགེ་འདུན་པ་མཐོ་གྲས་ཁག་ཅིག་དང་ཨ་རིའི་གཞུང་ཚབ་ལས་བྱེད་སོ་སོར་མཇལ་ཁ་དང་བཀའ་སློབ་བཅས་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་དང་ཐོག་ཤྲི་ལང་ཀའི་ནང་པའི་ཆོས་བརྒྱུད་གཙོ་བོ་གསུམ་གྱི་མཐོ་རིམ་དགེ་འདུན་པ་དང་། མ་ཧཱ་བོ་དྷི་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སོགས་ཤྲི་ལང་ཀའི་ནང་པའི་དགེ་འདུན་པ་མཐོ་གྲས་ཁག་ཅིག་དང་མཇལ་འཕྲད་མཛད་ཅིང་། ང་ཚོ་ནང་པ་ཚང་མ་སྟོན་པའི་རྗེས་འབྲང་པ་གཅིག་མཚུངས་ཡིན་པ་ཕེབས་ཤིང་། དེང་སྐབས་ཆོས་ལ་དོགས་ཟོན་བྱེད་མཁན་ཚན་རིག་པ་དེ་འདྲ་ཡོད་ཀྱང་། ནང་ཆོས་ལ་དོ་སྣང་བྱེད་མཁན་ཚན་རིག་པ་མང་པོ་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ང་ཚོ་ནང་པ་ཚོ་ལ་ཚེ་ཕྱི་མའི་སྐོར་གསུངས་པ་ཙམ་མ་ཡིན་པར། ཚེ་འདི་བདེ་སྐྱིད་དང་ལྡན་པ་ཞིག་ཡོང་ཐབས་སུ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སྐོར་ལ་ཡང་གསུངས་ཡོད་དུས། མཁས་དབང་ཁག་ཅིག་གིས་ནང་ཆོས་དེ་འཇིག་རྟེན་ཡ་རབས་སྤྱོད་ཚུལ་གྱི་ཡལ་ག་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། བདེ་སྐྱིད་ཀྱི་རྩ་བ་དེ་སོ་སོའི་རྒྱུད་ལ་ཡོད་པ་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུའི་ཐབས་ལམ་འཚོལ་རྒྱུའི་ཐུགས་ཀྱི་འདུན་པ་ཡོད་པ་སོགས་ཕེབས་འདུག། ཤྲི་ལང་ཀའི་ནང་པའི་ཆེས་མཐོའི་སྐུ་ཚབ་ཁོང་རྣམ་པས་༸གོང་ས་མཆོག་ཤྲི་ལང་ཀར་ཆིབས་བསྒྱུར་སྐྱོང་གནང་ཡོང་བའི་གསོལ་འདེབས་ཡང་ཞུས་འདུག། མཛད་འཕྲིན་དེ་བཞིན་དེང་སྐབས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་གནས་བརྟན་སྡེ་པའི་ཆོས་བརྒྱུད་ཁག་གི་བླ་ཆེན་དང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་གནང་མཁན་བོད་པའི་སྐུ་ཚབ་ཁག་གི་དབར་བགྲོ་གླེང་ལྷན་ཚོགས་ཤིག་འཚོགས་བཞིན་ཡོད་པ་དེའི་ཆ་ཤས་ཤིག་ཡིན་པ་རེད། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གཞུང་ཚབ་ཀྱི་ལས་བྱེད་པ་རྣམས་ལ་ཡང་བཀའ་སློབ་སྩལ་ཡོད་པ་རེད། རྒྱལ་ཁབ་ཁག་དགུའི་ནང་ཕྱག་ལས་གནང་བཞིན་པའི་ཨ་རིའི་གཞུང་ཚབ་ཀྱི་མི་སྣ་ཁོང་རྣམ་པ་ཟབ་སྦྱོང་ལ་བཅར་བ་ཞིག་ཡིན་འདུག་ལ། ༸གོང་ས་མཆོག་གིས་ཁོང་རྣམ་པར་བཀའ་སློབ་སྩལ་སྐབས་ཨ་རི་གཙོས་པའི་སྟོབས་ལྡན་རྒྱལ་ཁབ་ཁག་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་ཚོ་མང་གཙོའི་ལམ་བཟང་ཐོག་ལ་སྣེ་ཁྲིད་བྱ་རྒྱུའི་འགན་ཡོད་སྐོར་བཀའ་སྩལ་བ་དང་། དེ་བཞིན་ཁོང་རྣམ་པའི་ངོས་ནས་༸གོང་ས་མཆོག་ལ་རྒྱལ་བའི་ཡང་སྲིད་སྐོར་དང་། དོལ་རྒྱལ་གྱི་གནད་དོན་སྐོར། དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་བཀའ་འདྲི་དགོངས་སྐོར་ཡང་ཞུས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་མཆོག་གིས་སུའེ་ཏེན་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་འདུག། སུའེ་ཏེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་17་ལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས། དེ་བཞིན་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། Central Tibetan Administration is a very democratic setup which was established in 1960 when His Holiness Dalai Lama came from Tibet. The first thing he did was to establish the Central Tibetan Administration. The basic objective of Central Tibetan Administration is to work for the restoration of freedom for Tibet and also to look after the issues of Tibetans in exile and also to propagate the Tibetan issue around the world. Another important thing that His Holiness Dalai Lama has done, as just now I was explaining, is about democratization of our society. One lesson that we have learned of our history is Tibet in the past was not a democratic society. In a way, not very advanced in many ways. But once His Holiness Dalai Lama got opportunity, he went full ahead in earnest to keep up with the pace of democratization in our society. So since 1960, we took our first step in that regard, and we established what then we called as People's Commission for People's Deputies, which now is called Tibetan Parliament in Exile. And then in due course, in 90s, we also established our own judicial system, which we call Supreme Justice Commission. The Supreme Justice Commission takes responsibility in adjudicating judicial matters, especially in relationship to administrative matters, whereas all criminal matters is, of course, governed by the rule of the country. So in this way, we have now set up what we normally call the three pillars of democracy. དེ་ནས་བདུན་ཕྲག་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ནང་། ཉེ་ལམ་ཕྱི་ཚེས་17་གཟའ་མིག་དམར་ཉིན་བོད་མདོ་སྨད་རྔ་བ་རྫོང་དུ་དགེ་འདུན་པ་བློ་བཟང་སྐལ་བཟང་ཞུ་བས་བོད་ལ་རང་དབང་དགོས་པའི་སྐད་འབོད་གནང་ཡོད་པ་རེད། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འགྲེལ་བརྗོད་གནང་དོན་དུ། རང་ལོ་19་ཡིན་པ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་གིས་རྔ་བ་རྫོང་ཁག་གི་གཞུང་ལམ་སྟེང་དུ་ལག་པ་གཅིག་ལ་གོང་ས་མཆོག་གི་སྐུ་པར་དང་ལག་པ་གཞན་པས་རླུང་རྟ་གཏོར་བཞིན་བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་ནས་ཅུང་ཙམ་ལས་མ་འགོར་བར་ཉེན་རྟོག་མི་སྣ་སླེབས་ནས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད་འདུག་འཛིན་བཟུང་བྱས་ཟིན་པའི་རྗེས་ད་ལྟ་ཁོང་གང་དུ་ཡོད་མེད་དང་གནས་སྟངས་ཇི་འདྲ་ཡིན་མིན་སོགས་ཤེས་རྟོགས་མེད་པར་ལུས་ཡོད་པ་རེད་འདུག་ད་ག་ནང་བཞིན་ཉེ་ལམ་ཕྱི་ཚེས་14་ཉིན་བོད་ཁམས་སོག་ཙན་དན་དགོན་པའི་དགེ་འདུན་པ་བདུན་རྒྱུ་མཚན་གང་ཡིན་ཤེས་རྟོགས་མེད་པར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། དགེ་འདུན་པ་བདུན་པོ་ནི་རྣམ་རྒྱལ་ཚུལ་ཁྲིམས་དང་བློ་གྲོས་བསྟན་འཛིན། ཚུལ་ཁྲིམས་གོ་ཆེ་དང་ཚུལ་ཁྲིམས་རྣམ་རྒྱལ། ཐབས་མཁས་ལྷུན་གྲུབ་དང་འཇིགས་མེད་ཚུལ་ཁྲིམས། འཇིགས་མེད་གྲགས་པ་བཅས་ཡིན་པ་དང་། དགེ་འདུན་པ་ཁོང་རྣམ་པས་བོད་དོན་དང་འབྲེལ་བའི་པར་རིས་དང་གནས་ཚུལ་ཕན་ཚུན་གཏོང་རེས་བྱས་པའི་རྐྱེན་གྱིས་འཛིན་བཟུང་བྱས་པ་ཞིག་ཡིན་པ་ས་གནས་བོད་མི་ཚོས་ཚོད་དཔག་བྱས་པ་ལས་ཉེན་རྟོག་མི་སྣས་རྒྱུ་མཚན་གང་ཡང་འགྲེལ་བརྗོད་བྱས་མེད་པ་མ་ཟད། ས་ཕྱོགས་གང་དུ་ཁོང་རྣམས་བཙོན་འཇུག་བྱས་མིན་ཡང་ཤེས་རྟོགས་མེད་པ་རེད་འདུག་དེང་སྐབས་ཙན་དན་དགོན་པའི་ཕྱི་ནང་གང་སར་ཉེན་རྟོག་པ་དང་འཕྲུལ་ཆས་པར་ཆས་སོགས་ཀྱི་ལམ་ནས་དམ་དྲག་ཆེན་པོ་བྱས་དང་བྱེད་བཞིན་པ་རེད་འདུག་ཕྱི་ཚེས་16་གཟའ་ཟླ་བ་ནས་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་དབུ་འཛུགས་གནང་ཡོད་པ་རེད། འདས་པའི་གྲོས་ཚོགས་ཀྱི་ལས་ཉིན་བཞིའི་རིང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུའི་སྤྱི་མོས་གྲོས་ཆོད་དོན་ཚན་བཞི་ཅན་ཞིག་གཏན་འབེབས་གནང་བ་དང་། གཞུང་འབྲེལ་བཀའ་དྲིན་རྗེས་དྲན་གྱི་གྲོས་གཞི་གྲོས་འཆར་སྔོན་གླེང་གནང་བྱས། ད་ག་ནང་བཞིན་གྲོས་ཆོད་དོན་ཚན་བཞི་ག་བཀའ་ཤག་ཐོག་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་ཡ་དང་། ཨ་ནི་འདི་སྔོན་གླེང་དང་ནང་ལ་ཡིན་པ་ཡིན་ནའི་ཡང་ཅིག་ཚིག་ཡིན་ནའི་ཕྱུག་པོ། དོན་དག་ཡིན་ནའི་གཏིང་ཟབ་པོ་ཞེ་དྲག་བྱུང་ཤག་བསྔགས་བརྗོད་ཞུ་ཡ་ཡིན། དཔལ་ལྡན་བཀའ་ཤག་གིས་2014་ཕྱི་ཟླ་3་པ་ནས་ཕྱིན་ད་ལོ་འཁོར་མ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུས་པ་དང་འབྲེལ་ནས་ད་རིང་གྲོས་ཚོགས་ཀྱི་དུས་ཚོད་དེ་ཡང་ཨ་ནི་ལོ་གཅིག་ཧྲིལ་པོ་གྲུབ་པའི་མཚམས་ཅིག་འདུག་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དེ་བཀའ་སྤྱི་གཉིས་ཀ་གྲོས་ཚོགས་ནང་ལྷན་འཛོམས་ཡོད་པ་དང་། དེའི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་དེའི་ཐོག་ནས། དེའི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་འདུག་བསྣམས་ཕེབས་པ་རེད། འདི་སྤྱི་མོས་ཀྱི་གཏན་ལ་ཕབ་པར་དགག་བྱ་མེད་པ་སོང་ཙང་། ཨ་ནི་སྤྱི་མོས་ཀྱི་གཏན་ལ་ཕབ་པ་ཡིན། ཚང་མ་ལོ་སྐུ་བཞེངས་ཀྱི་ཐོག་ནས་དགའ་བསུ་ཞུ་རོགས་གནང་ཞུ། ཐུགས་རྗེ་གནང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་བ་དང་། དེ་མིན་བོད་ཀྱི་གསོ་བ་རིག་པའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་དཀའ་ངལ་མི་འབྱུང་བ་བཅས་ཀྱི་ཆེད་སྤྱི་ཡོངས་རྟོག་ཞིབ་བྱེད་པོའི་ཞིབ་འཇུག་ཚོགས་ཆུང་ཞིག་བསྐོ་འཛུགས་གནང་རྒྱུ་བཅས་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་དང་གཏན་འབེབས་བཅས་གནང་ཡོད་པ་རེད། ད་ག་ནང་བཞིན་ཐེངས་འདིའི་གྲོས་ཚོགས་འདི་བཞིན་སྔོན་རྩིས་གྲོས་ཚོགས་ཤིག་ཡིན་པར་བརྟེན། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2015-16་ལོའི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་བ་དང་། དེ་མིན་རྩིས་ལོ་2015-16་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་བཅས་གནང་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་གོ་རིམ་བཞིན་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་བཅས་གནང་བཞིན་པ་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པ་དེ་བཞིན་ཟླ་བ་འདིའི་ཚེས་28་བར་ལས་ཉིན་12་ཡོད་པ་རེད། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་28་པའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་གླེང་སློང་གནང་བའི་སྐབས། ཡོ་རོབ་སྤྱི་མཐུན་ཚོགས་པ་དང་ཨ་རིའི་སྐུ་ཚབ་བཅས་ཀྱིས་བློ་འཚབ་དང་སྦྲགས། བོད་དང་ཡུ་གུར་གཉིས་ཀྱི་ནང་འཕྲད་བཞིན་པའི་དཀའ་ངལ་དེ་དག་གི་རྒྱུ་རྐྱེན་ངོ་མ་གང་ཡིན། རྒྱ་ནག་གཞུང་ངོས་ནས་ཞིབ་འཇུག་དགོས་པའི་སྐུལ་མ་གནང་ཡོད་པ་རེད། ཚོགས་འདུ་དེའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་བཅས་ཀྱི་སྐུ་ཚབ་མཉམ་ཞུགས་ཀྱིས། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་གར་སོང་ཆ་མེད་དུ་བཏང་བའི་གནད་དོན་དང་། བོད་ནང་ཆོས་དད་རང་དབང་ཐོག་དམ་དྲག་དང་ཤེས་ཡོན་དང་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་སོགས་ཀྱི་སྐོར་ལ་ངག་ཐོག་ཞུ་འབོད་གནང་འདུག་དེ་བཞིན་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་མི་ཚོ་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད་པ་དང་། སྲིད་བྱུས་དེ་དག་ལ་ཞི་རྒོལ་བྱེད་སྐབས་རྒྱ་ནག་གཞུང་ནས་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་སྐོར་ཁོང་རང་ཉིད་ཀྱི་མྱོང་ཚོར་སྐོར་གསུངས་འདུག་མགོ་ལོག་འཇིགས་མེད་དེ་ད་ལྟ་ཁོ་རང་རང་གིས་ད་ཨ་ནི་བོད་ལ་ཡོད་པའི་སྐབས་སུ་ཨ་ནི་བཙོན་ཁང་ནང་ལ་གདུག་རྩུབ། ཨ་ནི་ཅིག་གི་མྱངས་པའི་གི་དཀའ་ངལ་དེའི་སྐོར་ལ་ཡ་འདུག་བྱས་ནས་གཏམ་བཤད་གནང་ཡོད་རེད་བ། དེ་འདྲ་ཅིག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་ཨ་ནི་ཅིག་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་ཅིག་ཞུ་འབོད་ཞུ་ཡ་གི་ད་ངག་ཐོག་ནས་ཞུ་འབོད་ཞུ་ཡ་གི་དེ་ཅིག་ཡོད་རེད། ལས་རིམ་ཅིག་ཡོད་རེད། དེ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གི་དེ་ལ་ཡ་ཨ་ནི་སྐར་མ་གཉིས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 ་ཀྱི་གོ་སྐབས་འདུག་བྱས་ནས་གནང་གི་ཡོད་རེད། ཡིན་ཙང་སྐབས་དེ་དུས་ད་གོ་སྐབས་དེ་ལེན་བྱས་ནས་སྐལ་ལྡན་ལགས་ཀྱིས་ང་ཚོ་ད་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནས་སྟངས་དེའི་ཐོག་ལ་ཡ་ཨ་ནི་ཅིག་གི་ཞུ་འབོད་ཞུས་ཡོད་ཟེར་འདི་ཞུ་ཡ་ཡིན་ལགས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཐེངས་དེ་བཞིན་ལོ་རེར་ཐེངས་གསུམ་ཚོགས་ཀྱི་ཡོད་པ་དང་། ད་རེས་ཀྱི་ཚོགས་ཐེངས་28པ་དེ་ཟླ་བ་འདིའི་ཕྱི་ཚེས་2ནས་27བར་ཚོགས་འདུག་ཉེ་ལམ་ཕྱི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་འགོ་ཁྲིད་ཁག་ཅིག་ལྷན་ཞུགས་ཐོག་བུད་མེད་ནུས་ཤུགས་གོང་འཕེལ་གྱི་གནད་དོན་དང་འབྲེལ་བགྲོ་གླེང་གནང་ཡོད་པ་རེད། བགྲོ་གླེང་སྐོང་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི་བཀའ་ཤག་གིས་བུད་མེད་ཀྱི་ནུས་ཤུགས་སྤེལ་བའི་སྲིད་བྱུས་གཏན་འབེབས་གནང་ནས་ལོ་ངོ་6འཁོར་བ་དང་འབྲེལ་སྲིད་བྱུས་ཐོག་དགོངས་འཆར་བསྡུ་རུབ་གནང་རྒྱུའི་ཆེད་དུ་ཡིན་པ་རེད། སྐབས་དེར་དཔལ་ལྡན་ནང་སྲིད་དང་ཕྱི་དྲིལ་བཀའ་བློན་མཆོག་རྣམ་གཉིས་ནས་བརྗོད་གཞི་དང་འབྲེལ་སྤྱི་ཡོངས་ཀྱི་གསུང་བཤད་གནང་བ་དང་། དེ་བཞིན་བགྲོ་གླེང་དེའི་ཐོག་བོད་མི་མང་བུད་མེད་སྤྱི་འཐུས་བདུན་དང་། རྒྱུན་ལྡན་བུད་མེད་ཀྱི་ནུས་སྟོབས་སྤེལ་རྒྱུའི་ཐོག་འགན་འཁུར་བཞེས་མཁན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ། ཁྲིམས་ཐོག་ནུས་སྟོབས་གོང་འཕེལ་ལས་གཞིའི་འགན་འཛིན་བཅས་མཉམ་ཞུགས་གནང་ཡོད་པ་རེད། ཐའེ་ཝན་གྱི་ནན་ཏའོ་གྲོང་ཁྱེར་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་སྲུང་བརྩི་དང་འབྲེལ། ཟླ་བ་འདིའི་ཚེས་14ཉིན་བོད་རིགས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་དྲན་རྟེན་རྡོ་རིང་ཞིག་གསར་བཞེངས་ཀྱི་དབུ་འབྱེད་གནང་འདུག་ཐའེ་ཝན་ཏ་ཏི་རིག་གཞུང་དང་ཤེས་ཡོན་ཐེབས་རྩ་ཁང་ནས་ཐའེ་ཝན་དང་བོད་གཉིས་ཀའི་ངོས་ནས་འཛམ་གླིང་ཡོངས་ལ་རིན་ཐང་ཆེ་བའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། མང་གཙོ་བཅས་པ་གལ་ཆེན་པོར་བརྩི་གི་ཡོད་པ་ལྟར། ཐའེ་ཝན་མི་མང་ནས་བོད་མི་རང་ལུས་མེར་སྲེག་གནང་མཁན་ཚོ་དུས་ནམ་ཡང་མ་བརྗེད་པ་དང་། བོད་མི་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད་དུ་རྡོ་རིང་དེ་བཞེངས་པ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་དེའི་ནང་ལ་ཅིག་ཁོ་ཚོ་དེ་ཐའེ་ཝན་ས་ཆེན་པོ་གི་ཐེབས་རྩ་ཚོགས་པ་ཟེར་བ་ཅིག་འདུག་ཁོ་ཚོ་གཙོ་ཆེ་ཤོས་ཐའེ་ཝན་གྱི་ལྟ་བ་དང་ཐའེ་ཝན་གྱི་སྙིང་སྟོབས་ཟེར་བ་དེ་འདྲ་ཐོག་ལ་ཞེ་པོ་ཅིག་དོ་སྣང་བྱེད་མཁན་དང་། དེ་ནང་བཞིན་ཅིག་བཙན་གནོན་དང་གཉའ་གནོན། བཙན་འཛུལ་དེ་ཚོ་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་དང་དེ་ཚོ་བྱེད་ཡག་གི་ལྟ་གྲུབ་དེ་འདྲ་བྱེད་དེ་གི་ཐེབས་རྩ་ལས་ཁུངས་ཅིག་ཐེབས་རྩ་ཚོགས་པ་ཅིག་རེད། ཁོ་ཚོ་ད་ལྟ་འདི་འདྲ་ཅིག་འདི་བོད་ཀྱི་དཔའ་བོ་གི་རྡོ་རིང་ཟེར་བ་དེ་འདྲ་ཅིག་བཙུགས་ནས་བོད་ཀྱི་བཟོ་ལྟ་བྱེད་ཡག་དང་། དེ་ནང་ལ་དཔེར་ན་བལ་ཡུལ་གྱི་ཐོག་ནས་ཅིག་དེ་ག་རེ་ཟེར་རོགས་ཅིག་རང་ལུས་མེར་སྲེག་བཏང་མཁན་བོད་མི་གི་མིང་དེ་ཚོ་བྲིས་པ་མ་ཚད། ཁོ་རང་ཚོ་གང་གི་དེ་ཅ་ལག་དེ་ཚོ་མང་པོ་ཅིག་བོད་རང་ནས་ཚུར་ཁུར་ནས་བཟོས་བསྡད་པ་དེ་འདྲ་བྱས་ནས་ཧ་ལས་པ་གི་ལྷག་བསམ་རྣམ་དག་བྱེད་ཡག་དང་། དེ་ནང་བཞིན་གྱི་བོད་ཀྱི་རྒྱལ་དར་དང་དེ་ཚོ་ཚང་མ་དེ་རྡོ་བརྐོས་ནས་ཞེ་པོ་ཅིག་སྤུས་དག་པོ་དཀའ་ལས་ཞེ་པོ་བརྒྱབ་ནས་བཟོས་ཤག་དེར་ང་ཚོ་ད་ལ་མཛད་སྒོ་བཅར་དུས་ཕལ་ཆེར་མི་བརྒྱ་ཕྲག་ཅིག་དེ་འདྲ་བྱས་ནས་སླེབས་ཤག་དེ་ང་ཚོ་གསུམ་བཅུ་དུས་དྲན་གྱི་དེ་འདྲ་བྱེད་ཡག་དང་བོད་པ་ལ་རྒྱབ་སྐྱོར་གྱི་རྣམ་པ་དེ་འདྲ་ཐོན་ལས་འགུལ་ཅིག་དེ་འདྲ་བྱུང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་གཞིས་ཆགས་ཉེ་འཁྲིས་སྲོང་བཙན་དཔེ་མཛོད་དུ་བོད་པའི་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཐེངས་ལྔ་པ་གནང་ཡོད་པ་རེད། ཟབ་སྦྱོང་ནང་སམ་བྷོ་ཊ་བོད་སློབ་དང་དབུས་བོད་སློབ་འཛིན་ཚོགས། བོད་ཁྱིམ་སོགས་ལྡེ་ར་ལྡུན་ཁུལ་གྱི་ཁ་ཐོར་བོད་པའི་སློབ་གྲྭ་ཁག་གི་དགེ་རྒན་27ནས་མཉམ་ཞུགས་གནང་འདུག་ཕྱི་ལོ་2013ལོ་ནས་བཟུང་ཐེངས་འདིའི་ཟབ་སྦྱོང་དེ་བརྩིས་པའི་ཤེས་རིག་ལས་ཁུངས་ནས་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཐེངས་ལྔ་གནང་ཟིན་པ་རེད། ད་རིང་གི་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡི་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་དང་པོའི་ཚེས་30། རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་མོན་གྲུ་སྟེ། སྤྱི་ཟླ་3པའི་ཚེས་20དང་འབྱུང་འཕྲོད་ས་གཉིས་དང་ས་མེ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་ཆུ་ཚོད་9པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་ཁང་ཁྱིམ་སོགས་འཕོ་སྐྱས་བྱེད་ཡ་དང་བུ་ལོན་འཇལ་བ་དང་ཕན་ཚུན་སྐུ་རེས་བྱེད་ཡ། ཕུང་པོ་བསྲེག་ཡ་སོགས་ལ་ཉན་ཞིང་། ཅི་ཡིན་གནམ་སྒོ་ཡིན་པའི་ལས་དོན་སོགས་གལ་ཆེའི་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་ཉན། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ཉན་པ་སྲིད་ཅིང་དེ་ཉིན་ནད་སོགས་བྱུང་ན་དཀའ་ཚེགས་ཆེ་བའང་སྲིད། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་1་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དེ། སྤྱི་ཟླ་3པའི་ཚེས་21དང་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆེན་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁང་པ་རྩིག་བཟོ་བྱེད་ཡ་དང་ཞིག་གསོ་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ལམ་འཕྲང་དང་རྫིང་ཡུར་འདྲུ་བ་སོགས་དང་། མེ་ཏོག་སོགས་བཙུགས་པ་དང་། ཡུལ་མཁར་ལ་མིང་བཏགས་ཡ་སོགས་དང་། ཁྱི་གསར་གསོ་ཡ་ལ་བཟང་། ལྷག་པར་དུ་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་བཟང་བ་སྲིད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉན། ཐུགས་རྗེ་ཆེ།